ལགས་སོ་ལགས་སོ། སྐུ་ཚེ་རིང་གི་ནང་ལ། གུས་པ་ནི་ཕ་ཡུལ་གངས་ལྗོངས་ནས་ཡིན། མིང་ལ་སྨིན་དྲུག་ལྗང་བ། ཡང་ན་མདོ་ཁམས་མི་ཆུང་དཀར་པོ་ཟེར། ད་ནི་ཕ་ཡུལ་གངས་ལྗོངས་ནས། དཔའ་ཡུལ་ལ་ས་ནག་པོ་ལས་འདམ་གྱི་སྤྲིན་དཀར་པོ་ལས་ཚེ་བཙུགས། ལ་རྩེ་ལས་མཁྲིས་མ་འདྲེན་འདྲེན། ལུང་པ་ལས་ཕུང་དུམ་དུམ་དུམ་བྱེད། ལ་ཁྱེན་ལས་གངས་ཁྱེན་བྱེད། ལུང་ཆུང་ལས་གངས་ཆུང་བྱེད། འདི་ན་ལ་འོང་དགོས་ལས་ཀྱི་རྒྱུ་མཚན་གནད་འགག་དེ་ཅི་འདྲ་ཅིག་རེད་ཟེར་ན། དེ་ནས་ང་ཚོ་གི་ཨ་མཆོག་ཅོག་ཙེ་ཚང་དང་ཨ་ཅག་ཤིང་པར་ཚང་གཉིས་ཀྱི་ད་ཚེ་གཅིག་གི་དུས་གཅིག་གནམ་ལ་ཉི་མ་བཟང་ས། ས་ལ་དུས་ཚོད་བཟང་ས། བར་ལ་ལ་ཉེ་གྲོལ་བའི་གི་ད་གཉེན་ཐང་བཟང་པོ་འདི་ལ་གུས་པ་ལས་བུང་བ་ལས་སད་སད་ལྟ་བུ་ཅིག་བྱས་ནས་ད་ཁྱེད་བྱེད་ས་ཅིག་ཤོག་ཨ་ཟེར་གྱི་དེ་དངོས་གནས་དྲང་གནས་ཀྱི་ང་རང་ནས་བསོད་ནམས་ཆེན་པོ་ཅིག་ཡིན་དྲན་སྲིད་ཡོད། ཚེ་རིང་གི་རྣམ་པ། དེ་ནས་ང་ལྟ་རྒྱ་མཐོང་རྒྱ་ཆུང་། ཤེས་པ་རྒྱ་ཆུང་། མཐོང་བ་དེ་གྲངས་ཉུང་འོ་དུས་གཏམ་བཤད་འོ་ཡི་གི་སྐབས་སུ་དེ་ནས་ཤེས་དང་མི་ཤེས། ནོར་འཁྲུལ་ཡ་མ་ཙམ་རེད་དང་མ་རེད་དེ་འདི་ཡོད་སྲིད་ཀྱི་རེད་དེ། ཁྱེད་རྣམ་པ་གི་ཐུགས་དགོངས་པ་དེ་མཐོ་ས་ནས་བཞེས། བྱམས་སྙིང་རྗེ་དམའ་ས་ལ་སྒོམ་ན་ཆོག་ས་ཨ་འགི། ལགས་སོ་ལགས་སོ། ད་སྒོང་རྡོ་ནང་གི་ཡ་གྱལ། འདི་འདྲ་ཟབ་མོ་སྒོང་གི་ཆ་ཏོ། དེ་ནས་ཆུ་ཆེན་འབྲི་ཆུ་སྔོན་མོ་གི་གཡས་ཟུར། སྔོན་གྱི་དར་མདོ་རི་མོ་རྣམ་གཉིས་ཟུང་དུ་བཞུགས་སའི་གི་ཁུ་ཟུར། ད་ལྷ་ཨོ་རྒྱན་པདྨའི་གི་སྦས་གནས། གྲུབ་ཐོབ་བླ་མ་བཟང་པོ་གི་གདན་ས། མདོ་སྔགས་བསྟན་པ་དར་ས་གི་དགོན་གནས། མཁས་གྲུབ་དུ་མ་བྱོན་སའི་གི་གནས་མཆོག་དཔལ་ཡུལ་རྣམ་རྒྱལ་བྱང་ཆུབ་ཆོས་གླིང་། རོ་ལྕགས་ཤིང་པར་ཚང་གི་བུ་དོན་གྲུབ་བཀྲ་ཤིས་དང་། དེ་ནས་རྗེ་རིག་འཛིན་ཆེན་པོ་ཀུན་བཟང་ཤེས་རབ་འབྱུང་གི་དབོན་རྗེ་འཁྲུལ་མ་མེད་པ། ཨ་མཆོག་ཅོག་ཙེ་ཚང་གི་བུ་མོ་སྐལ་བཟང་སྒྲོལ་དཀར་གཉིས་ཀྱིས་ད་ཚེ་སྔོན་ལས་འབྲས་བཟང་པོ་གི་མཚམས་སྦྱར། ཚེ་འདི་བརྩེ་དུང་ཟབ་མོ་གི་རྐྱེན་བྱས་ནས་ད་གཉེན་ཉེ་བའི་གི་གསེར་ཟམ་བཙུགས། ད་དཀར་པོ་གི་མཛད་སྒོ་བྱེད་ས་ཨེ་རོགས་ལས། ད་རོ་ལྕགས་ཤིང་པར་ཚང་དང་ཨ་མཆོག་ཅོག་ཙེ་ཚང་གཉིས་འདྲ་ཅིག་ཞུ་ན། ད་ཕ་གཉེན་བཟང་པོའི་གི་བུ་རྒྱུད། ལ་རྩེ་བཟང་པོའི་གི་རྡོ་རོ། ཕ་ཁྱེད་ཀྱི་ལས་སྟག་མིག་གི་རི་མོ། མ་འཛོམས་ཀྱི་ལས་གཟི་མིག་གི་ཐིག་ལེ། བུ་དཔའ་རྒྱུད་ལས་རལ་གྲི་གི་སོ་ཁ། ཁྱེད་ཀྱི་དམ་པའི་ལྷ་ཆོས། ཁྱེད་ཀྱི་ཡི་གེར་པོ་ཏི། མཛེས་ཀྱི་མ་གཞིའི་སྒྲུང་གཏམ་ཟེར། ཕ་གཉེན་ཁེངས་ཁེངས་ཅན་གྱི་ལོ་རྒྱུས། བཤད་ན་ཨ་ངོས་ཡི་རྒྱ་ཆེ་ལས། བརྩི་ན་སྐར་ཚོགས་ཡི་གྲངས་མང་ལས། དམ་པ་ལྷ་ཆོས་ཉིད་ལས་ཕུག་སྟེ། དཀོན་མཆོག་ཉིད་ལས་འཇོག་སྟེ། གཏན་ཆེན་སོང་ལས་ཞོ་ཁྲུས་དེ་ལས་ཀྱི། ཕ་རིགས་བཟང་པོ་གསེར་གྱི་ཀ་བ་ལས། གསེར་སེར་པོ་ལས་དྲི་མ་མེད་ལས། འོ་ཡ། བུ་རིགས་བཟང་པོ་དངུལ་གྱི་གདུང་བ་ལས། དངུལ་དཀར་པོ་ལས་ཆར་ཆུ་མ་ཚུགས་ལས་ཀྱི་དུས་ཚོད་འདི་ཉིད་ཀྱི་བཀྲ་ཤིས་པའི་གཉེན་སྟོན་འདི་གི་སྐོར། དཀོན་མཆོག་གི་སངས་རྒྱས་རྣམས་ཀྱི་བྱིན་རླབས་དང་། བྱང་སེམས་ཉན་རང་འཕགས་པའི་བདེན་སྟོབས་དང་། བླ་མ་ཡི་དམ་མཁའ་འགྲོའི་ཐུགས་རྗེ་ཡིས། སྲིད་ཀྱི་ཚེ་བར་བསོད་ནམས་ལོངས་སྤྱོད་དང་། རིགས་ཀྱི་སྟོབས་འབྱོར་ཕུན་ཚོགས་ཚེ་དང་ཆོས། འདིར་ཀུན་འདུས་དུས་རིགས་དང་འབྱོར་པ་སྤེལ། སྙན་གྲགས་གཡུ་འབྲུག་སྔོན་མོ་དགུང་དུ་ལྡིར། དབང་ཐང་གོང་སེང་དཀར་མོའི་རལ་པ་སྲིད། པར་ངའི་རྒྱལ་རྟགས་སྔ་མ་ནང་ནས་ངར། མཛེས་བཟང་ཁྱུང་ཆེན་རླབས་ཀྱི་ས་རྒྱན་བཀོད། ཕྱོགས་ལས་རྣམ་པར་རྒྱལ་བའི་བཀྲ་ཤིས་ཤོག། མ་ལྕགས་ཐོགས་མེད་འཁོར་ལོ་རིན་ཆེན་གྱི་བརྩེ་དུང་མ་ཉམས། ཐེག་ཆེན་སྟོབས་ལྡན་གླང་པོ་རིན་ཆེན་གྱི་སྟོབས་ཤུགས་མ་ཉམས། སྟོང་ཤེས་ཤུགས་ལྡན་རྟ་མཆོག་རིན་ཆེན་གྱི་འགྲོས་རྩལ་མ་ཞན། ད་ཀུན་ལ་དབང་ཞུ་བློན་པོ་རིན་ཆེན་གྱི་ཤེས་རབ་མ་ཉམས། ལོ་ཏོག་དཔུང་འཇོམས་དམག་དཔོན་རིན་ཆེན་གྱི་དཔའ་རྩལ་མ་ཞུམ། ཐམས་ཅད་ཀུན་འཛོམས་བཙུན་མོ་རིན་ཆེན་གྱི་མཛེས་ཉམས་མ་ཤོར། བསམ་འཕེལ་དོན་གྲུབ་ནོར་བུ་རིན་ཆེན་གྱི་དགོས་འདོད་མ་ཡལ། དབུ་འཕང་རིན་ཆེན་གདུགས་དཀར་གྱི་ཡུ་བ་མ་ཐུང་། ཤེས་རབ་གསེར་གྱི་ཉ་མོ་ཡི་གཤོག་རྩལ་མ་ཞན། བསོད་ནམས་དངོས་གྲུབ་བུམ་པ་ཡི་ལྟོ་བ་མ་ཆུང་། མཁར་གྱི་པདྨའི་སྡོང་པོ་ཡི་འདབ་མ་མ་འཐོར། གསུང་སྙན་དུང་དཀར་ཡན་ཆད་ཀྱི་སྒྲ་སྐད་མ་འགག། བརྩེ་དུང་དཔལ་ལྡན་རི་མོ་ཡི་མདུད་པ་མ་གྲོལ། ལུང་རྟོགས་གསེར་གྱི་རྒྱལ་མཚན་ཡི་གཟི་བརྗིད་མ་ཉམས། དགེ་མཚན་འཁོར་ལོ་རྩིབས་སྟོང་གི་མི་རྒྱུད་མ་ཆད། ད་མི་ཕོ་འདྲ་གཉིས་ཤི་ས་ནས་མགོ་བོ་དཀར་གང་གི་མཐོ་བ་ཤོག། རྟ་ཕོ་འདྲ་གཉིས་ཤི་ས་ནས་ད་ཁ་སུམ་མདའ་གང་གི་འཇོ་བར་ཤོག། ད་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་ཅུའི་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། བཀྲ་ཤིས་སྐྱེ་མཆེད་བཀྲ་ཤིས་པ། ཕྱོགས་ཀྱི་བཀྲ་ཤིས་ལྷ་རྣམས་ལ། བཀྲ་ཤིས་དོན་དམ་ཕྱག་འཚལ་ལོ། རྟག་ཏུ་བཀྲ་ཤིས་དཔལ་འབར་ཤོག། གནམ་འཁོར་ལོ་རྩིབས་བརྒྱད་ཀྱི་གདུགས་ཕུབ་ས། པདྨ་འདབ་བརྒྱད་ཀྱི་ཁྲི་བརྩིགས་པ། བཀྲ་ཤིས་རྟགས་བརྒྱད་ཀྱི་རྒྱན་བཏགས་ས། དེ་སྨར་རྩ་ཟབ་མོའི་སྒང་རྒྱུད། སྨར་ཁུག་ས་ཡི་ལྟེ་བ། སྨར་ཤོད་ནོར་བུའི་གི་ས་ཆ། འབྲུ་དྲུག་གི་གཏེར་ཁ་རྒྱས་ས། ནོར་ནག་གི་ས་ཡི་ཁེལ་ས། ལུག་གཡང་དཀར་གྱི་འབའ་སྒྲ་སྒྲོག་ས། རྟ་ཕོ་ཅན་གྱི་གངས་སྒྲོན་ངང་ས། རི་ཤེལ་སོག་ལྕགས་ཀྱི་གངས་རྩེ་རྩེ་ས། དཀར་གསུམ་གྱི་རྒྱ་མཚོ་འཁྱིལ་ས། མི་ཕོ་ལ་བློ་རིག་ཏུ་དཔའ་སར་ལྡན་ས། བླ་མ་གསེར་གྱི་སྤྱན་གྱི་སྡིག་ཅན་ཐང་ལམ་འདྲེན་ས། དཔོན་པོ་ལ་སྟོད་ཅན་གྱི་རྒྱལ་ཁྲིའི་སྲུང་ནས་རྒྱལ་ས། ས་མི་འགྱུར་བཀྲ་ཤིས་རྟགས་བརྒྱད། ཆུ་མི་འགྱུར་དཔལ་གྱི་བེའུ། གནམ་མི་འགྱུར་འཁོར་ལོ་རྩིབས་དགུའི་འོག་ཏུ། དེ་དཀར་ས་ཤར་གྱི་མཆོད་རྟེན་དགུང་ལ་འཚེར་བ་ལྟ་བུ་མདུན་ལས་རྡོ་རྗེ་ངང་ཁ་ལས། དེ་མདུན་ལ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་དང་རྒྱབ་ལ་རྒྱལ་སྲིད་སྣ་བདུན་རང་བྱོན་དུ་ཤར། དེའི་འདྲ་ལས་ཀྱི་དེ་གནམ་སྔོན་མི་འགྱུར་ཀ་བ། ས་དོག་མོ་མི་འགྱུར་བརྟན་པོར་བྱོན་ནས་དགྲ་ལྷ་རྡོ་རྗེ་ངང་ཁ་གྱི་ལྷ་རྒྱུད། དེ་སྨར་གྱི་གསེར་ལྡན་རྒན་མོའི་གི་ཉིན་སྲིབ་ལས། དེ་གངས་ལྗོངས་ཆུ་ཕུ་མདའ་དང་སྐར་ཚོགས་བཞིན་དུ་བཀྲ་བསྡད་ས། ལྷག་པར་དུ་ཤར་མཆོད་གསེར་ཉ་ཡན་ཆད་ཟེར་འོ་དུས་དེ་རིང་སྟེང་ལ་དགུན་ཁྲ་བོ་ཟེར། དངུལ་ར་འོད་ཟེར་ཆོས་ནི་ཟེར། ད་འདི་གོ་མ་སང་རང་འགྲུབ་ཟེར་ལན་འདྲ། ཀ་བ་དཔག་བསམ་ལྗོན་ཤིང་ཟེར། ཤུད་བུ་དཔལ་གྱི་སེང་གེ་གི་རྣམ་འཕྲུལ། དངུལ་ར་བསོད་ནམས་རིན་ཆེན་གཏེར་གྱི་མགོན་སྐྱབས་དང་། དགེ་སློང་ནམ་མཁའི་སྙིང་པོ་གི་སྤྲུལ་པ། དེ་གཏེར་སྟོན་བཟང་པོ་རྡོ་རྗེ་གི་ས་འདུལ་མཛད་ནས། དེ་རིང་དཔལ་ཡུལ་རྣམ་རྒྱལ་དགོན་པའི་གི་དགོན་ལག་དགོན་ལ་རྣམ་དགོན་ཟེར། ཆོས་ལ་རྣམ་ཆོས་ཟེར། དེ་ཆོས་ཕུག་དེ་འདི་དེ་བྱ་ཁྱུང་ཆེན་རྒོད་པོ་གང་སྐྱོབ་ཀྱི་བྱེད་ལས་ཀྱི་ཡ་རོང་རྡོ་རྗེ་རྫོང་ཆེན་གྱི་དེ་རིང་མི་ལ་དཔའ་རྩལ་བྱིན་ས། རྟ་ལ་བང་རྩལ་བྱིན་ས། དེ་ཁ་འཛིན་སྡོང་གྲོགས་མཛད་ལུགས་ལ་སོགས་པ་དེ་དེ་བཤད་ན་ཨ་སྔོན་ཡི་རྒྱ་ཆེ་ལས་བརྩིས་ན་སྐམ་ཚོ་ཡི་གྲོང་མོ་ལས་དེ་འདྲ་ཤོད་རེད་ཟེར་དེ་འདྲ་ཡོད་དུས། རྟ་མཆོག་ཐང་ཆེན་འབྲུག་སྒྲོག་དེ་འདི་དེ་ཕ་རིས་མ་ཁུངས། འོ་ཡ། ད་རྟ་གི་ལོ་རྒྱུས། སྐད་གྲགས་མི་ཡུལ་ལ་བཞག་ལུགས། འོ་ཡ། དཔའ་རྟགས་རང་ཡུལ་ལ་ཁུར་དགོས་ལུགས། ད་ཅི་ས་གང་ཐད་ནས་བཤད་ན་ཨ་སྔོན་ཡི་རྒྱ་ཆེ་ལས་བརྩིས་ན་སྐམ་ཚོ་ཡི་གྲོང་མོ་ལས། ད་དེ་འདྲ་བཤད་རྒྱུ་ལྟ་རྒྱུ་མང་པོ་ཤོད་རེད་དེ། དེ་རིང་ང་རང་ཚོ་འཇིག་རྟེན་སྲིད་པའི་གཏམ་དཔེ་ལས་མང་ཕབ་བཞག་ཟེར་རེད། ཉུང་ཚུལ་འདུག་ཟེར་རེད། རྟ་མདོ་ལས་སོ་མདའ་ཆག་གོང་ཟེར་ནས། དེ་རིང་མདོར་བསྡུས་ཙམ་གྱིས་བྱས་ན། དེ་རིང་ཆོག་རྒྱུ་རེད་དྲན་འདུག་དེ་རིང་མ་ཡི་ད་འདྲ་གྱི་འཛོམས་དེ་ཚེ་སྲོག་གི་འགྲམ་མ་མ་ཤེས་ནས་ཕོ་ཐོས་པ་ཅན་ཡང་མི་དགོས་ཟེར། གང་སོང་གི་གོམ་པ་མ་ཕོད་ན་སྒོ་གཏན་ཆུང་ན་ལ་མི་ཕོད་ཟེར་ནས་དེ་པོ་གཏམ་དཔེ་ཤོད་རེད། དེ་འདྲའི་ཡེ་དགོས་དུས་ཐང་ཆེན་འབྲུག་སྒྲོག་གི་རྟ་བདག་འདྲ་པོ་ཞིག་བྱས་ན་དེ་རིང་ང་ཏྲ། ཨོ། གངས་ལྗོངས་མདོ་དྲུག་ཤམ་བོང་བྱ་ཤིས་ཚང་གི་དེ་འདུག་ཟེར་ནས་དེ་འདྲ་རེད་འདུག་ལེ་རེད། ད་ཁོང་ཡུལ་ཤུལ་ཟེར་ན་ཆོག་ལེ་རེད། མདོར་ན་ར་ཤུལ་ལས་དེ་རིང་བོད་མདོ་དབུས་ཁམས་གསུམ་ལས་དེ་ལྟ་བུ་ལས་ང་བཞིན་ཁོ་བཞིན། ཨོ་ཡ། དེ་ཟི་མ་རླུང་གི་བོང་ཁ་ཤོར་དང་མདོ་ལྕགས་བྱ་ཡི་ཤོར་ས་ཚང་དེ་ལས་ཀྱི་དེ་རིང་ལྟ་བུ་རེ་འབྲེལ་ལས་འདྲ་མང་པོ་ཞིག་ཕ་གི་འཛོམས་ནས་དེ་རིང་ད་རྒྱུགས་ར་དེའི་ནང་དུ་རང་ཉིད་དེ་བྱ་ཤིས་ཐང་ཆེན་འབྲུག་སྒྲོག་དེ་འདྲ་བསྡད་ཀྱི་ཨང་ཀི་དང་པོ་ཟེར་ནས་དེ་ཕ་ཡུལ་གངས་ལྗོངས་ལ་ད་དེ་རིང་ཚུར་ཧེ་འདུག་ལེ་རེད། དེ་ཕ་རྟ་འདྲ་པོ་ཅིག་བྱས་ན་དེ་གངས་ལྗོངས་འབྲོག་རྟ་གི་རྒྱལ་པོ། དེ་རིང་ལྷ་ཐོ་གྲོང་ཡངས་དམར་པོ་ཟེར་འདུག་ཅིག་དེ་ཤེས་མི་དགོས། ཤམ་རྒྱ་ལེན་འདྲ་བྲི་མི་དགོས། དོན་འདི་ལེན་འདྲ། ཨོ་ཡ། མ་རྟ་འདྲ་པོ་ཅིག་བྱས་ན་ལྷ་ཐོ་བེ་ཚ་གཏོར་ལྡན་གྱི་དེ་ནས་གཡང་ཁུག་མ་ཟེར་གྱི་རྟ་དེ་རེད་འདུག་ལེ། ད་གཡང་ཁུག་མ་དང་ཕ་རྟ་གྲོང་ཡངས་དམར་པོ་གཉིས་འདྲ་ཅིག་བྱས་ན་དེ་མདོ་དབུས་ཁམས་གསུམ་དེ་འདྲ་དེ་ལས་དེ་རྟ་རྒྱུག་མ་སྤོད་ས་ཡི་ས་ཆ་མེད་ལུགས་ཀྱི་རྒྱུ་མཚན་གནད་འགག་དེ་རྟ་རྒྱུག་དེ་ལ་ཁ་རོག་ཏེའུ་སང་ཅིག་བྱིན་གྱི་མ་ཚིག་པ་ལས། དེ་ཏེའུ་བྲག་གི་ས་གོ་ལ་སོང་ནས་གོ་ཆོད་དེ་ལས་ཏེའུ་འདྲ་ཅིག་དེ་འདི་དེ་ཕ་རྟ་མ་རིག་ནས་རྒྱུད་དགུ་ནས་ཀྱི་ཨ་ཤི་ཚོ་ཀྱི་རྟ་མཆོག་ཐང་ཆེན་འབྲུག་སྒྲོག་འདི་དེ་འདྲ་ཅིག་བྱས་ན་ད་རེས་ཨང་ཀི་དང་པོ་ཟ་ལུགས། རྟ་ཕོ་ཐང་ཆེན་འབྲུག་སྒྲོག་ནས་བྱས་ན་དེ་རྒྱུགས་ར་ནང་ཉིད་ངས་ས་ཤེས་སུ་ཁྱི་མ་བརྗེད་ན་ལས་དེ་ཨང་ཀི་དང་པོ་དེ་འདི་དེ་བྱེད་བྱེད་ལུགས་ཀྱི་རྒྱུ་མཚན་གནད་འགག་དེ་ཁྱེད་རྣམ་པ་གི་དེ་དྲ་བའི་ལམ་ཁ་རེ་ག་ས་ག་ནས་དེ་རིང་མི་གཞོན་གྱི་ལྟ་རྒྱུ་བྱ་མི་མི་མེད་ཀྱི་མྱོང་རྒྱུ་བྱ་མི་རྒྱུ་མཚན་གནད་འགག་དེ་འདྲས་རེད་ཟེར། དེ་རིང་རྐྱང་གྲངས་འདྲ་པོ་བྱས་ན་གཉིས་པ་སྤྲད་བྱས་རེད་ཟེར། རྐྱང་གྲངས་གཉིས་པ་སྤྲད་དགོས་ལུགས་ཀྱི་རྒྱུ་མཚན་གནད་འགག་དེ་ཆི་རེད་ཟེར་ན་ཚ་ཚིག་པི་ཅི་བྱེད་ལུགས་ཀྱི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་རྐྱང་གྲངས་གཉིས་པ་དེ་འདྲས་སྤྲད་དགོས་ལེ་རེད་མ་གཏོགས་ཕྱི་པ་དེ་འདྲས་དེ་ལ་དེ་རྒྱུགས་ར་ནང་ཉིད་ཡ་སུམ་ཅུ་གོང་ཅུ་དེ་དེ་ང་རང་དྲ་ག་རེ་ཐམས་ཅད་ཀྱི་དེ་ལྟ་རྒྱུ་མྱོང་རྒྱུ་བྱོན་དེ་ལུགས་ཀྱི་རྒྱུ་མཚན་གནད་འགག་དེ་འདྲས་རེད། སྤྱིར་ན་ད་སྔོན་འདྲ་པོ་བྱས་ན་རྒྱུགས་ར་དེ་འདྲ་དང་མི་འདྲ་མགོ་རུ་མཚན་རྗེས་རིགས་མི་གཅིག་རིགས་གསུམ་མགོན་པོ་ཟེར་ལེ་འདྲ། དེ་ག་ས་ག་དེ་འདྲ་དེ་ལས་དེ་ནས་རྒྱུགས་ནས་དེ་དཔའ་རྟགས་ཆི་འདྲས་ཟེར་ཆོག་ལེ་རེད་ཟེར་ན་ཨང་ཀི་དང་པོ་དེ་འདྲ་དེ་དེ་རེད་དཔའ་རྟགས་ཁག་དགུ་ཟེར་མི་དེ་ཟེར་ཆོག་ལེ་རེད། ཨང་ཀི་གཉིས་པ་དཔའ་རྟགས་ཁག་བཞི་ཟེར་མི་ཟེར་ཆོག་ལེ་རེད། ཨང་ཀི་གསུམ་པ་དེ་འདྲ་དེ་དཔའ་རྟགས་ཁག་ལྔ་ཟེར་ནས་ཁྱོན་བསྡོམས་པའི་གི་དཔའ་རྟགས་ཁག་24་ཆོག་ལེ་ཀྱི་དེ་རྟ་མཆོག་འོན་ཏེ་དེ་ཐང་ཆེན་འབྲུག་སྒྲོག་ཟེར་ནས་དེ་རེད་གསལ་པོ་བྱས་ལ་གསལ་སྒྲོན་ཟེར་ལེ་ཁྱི་མ་བརྗེད་ན། དེ་ནས་རྒྱུགས་ཀྱི་སྐབས་སུ་བྱས་ན་ཨང་ཀི་ཟ་འོ་དེ་རུ་བྱས་ན་འདི་དེ་14500་ཟེར་མི་དེ་འདྲ་དེ། དེ་རིང་དཔའ་རྟགས་རང་ཡུལ་ཁུལ་ནས་དགུན་ལས་ཀྱི་དུས་ཚོད་རེད་དེ། ད་ཚང་མ་གི་དགའ་སོ་ཡོད། ཨོ་ཡ། ད་དེ་འདྲའི་ཡོད་དུས་ད་དེ་རིང་ད་རྟ་མཆོག་འདི་མ་འོངས་པ་དེ་འདྲ་དེ་ལས་དེ་རིང་གཡང་གི་དངོས་གྲུབ་འབྱུང་ནས་ཀྱི་འཛོམས་པ་ལྷ་གི་བཀྲ་ཤིས་ལས་མདོར་ན་འདི་དེ་བསམ་པའི་དོན་དག་ཅིག་ཆོས་བཞིན་དུ་འགྲུབ་ནས་མ་འོངས་པ་ལས་སྔར་ལས་ཀྱང་ཇེ་ཡག་ཇེ་དགའ་བཟུང་ནས་ཀྱི་དེ་རིང་འདི་དེ་བཀྲ་ཤིས་ཁ་གཡང་མདོར་བསྡུས་ཙམ་ཅིག་གི་མ་མཐའ་བསྡུ་ན། བདེ་ལེགས་སུ་གྱུར་ཅིག་ད་གནམ་འཁོར་ལོ་རྩེ་བརྒྱད་གདུགས་དང་ཕུར་པའི་གི་མ་རྒྱོབ། ས་པད་མ་འདབ་བརྒྱད་འཁྲིལ་དང་བརྩིགས་པའི་ཡོན་ཏན། བར་བཀྲ་ཤིས་རྟགས་བརྒྱད་ལོགས་སུ་འཆར་བའི་གི་ས་ཆ་བཟང་པོ་འདི་ལ་གངས་ལྗོངས་སྟག་ཁོག་དམར་པོ་ཟེར། ད་ས་འདི་ལ་གཡང་སྐྱིད་ཕུན་སུམ་འཛོམས། མི་འདི་ལ་རྒྱལ་ས་བཞིན་དུ་ངར་བསྡད་སའི་གི་གནས་མཆོག་འདི་ནས་བྱ་ཤིས་ཚང་གི་རྟ་མཆོག་དེ་ནས་ཐང་ཆེན་འབྲུག་སྒྲོག་གི་བཤད་པ་ལོ་རྒྱུས་སུ་ཙམ་གྱིས་བྱས་ན། རྟ་ཕོ་ཐང་ཆེན་འབྲུག་སྒྲོག་འདི་ལ་ཟི་མ་ལུང་གི་བོང་ཁ་ཤོད། མདོ་ལྕགས་བྱ་ཡི་གཤོག་རྩལ་མཚུངས། སེང་གེ་དཀར་མོ་གི་དཔའ་རྩལ་ལྡན། རྡོ་རྗེའི་ཟེ་ངོ་གཡས་གཡོན་ལ་དགྲ་ལྷ་དུང་ཕྱུར་དཀར་པོ་འཁོར། ད་སྣ་རྩེ་རྒོད་ཀྱི་ཐིག་ཕྲེང་ལ་གསར་བརྗེའི་སྒྲོན་མེའི་སོ་པ་འཁོར། རྟ་མགོ་ཚེ་གཡང་བུམ་པ་དེ་ད་མཁྱེན་གཟིགས་དུང་དཀར་ཡིན་གྱི་སྣ་ཁུང་གསང་བ་གླིང་བཞི་དེ་ལ་ད་སྣ་དགྲ་དུང་ཆེན་འབུད་ནུབ་ཤོད། ད་ཡ་མཁན་གསེར་གྱི་པོ་ཏི་རྩིས་འདྲ། མ་མཁན་དངུལ་གྱི་པོ་ཏི་རྩིས་འདྲ། ད་སྒར་པ་ནོར་གཞོང་ཆིབས་པ་དེ་ལ་ནོར་ལ་དེ་བདག་གི་དགྲ་ལྷ་འཁོར་ས། ད་མགྱོགས་པ་རླུང་གི་བོང་ཁ་ཡོད་ས། རྟ་མཆོག་འདི་འདྲ་པོ་ཅིག་བྱས་ན། ད་སྔ་མ་ལ་ལྷོ་སྤྲིན་འཁྲིགས་འདྲ། ལྷ་ཚངས་པའི་གི་ཐོན་དུས་ཉི་ཟེར་ཉེར། རྟ་ཕོ་ཐང་ཆེན་འབྲུག་སྒྲོག་འདི་ལ་རིན་ཆེན་ནོར་བུའི་སྤ་གོང་དགོས་འདོད་ཀུན་འབྱུང་གི་ཕོ་བྲང་ཆེན་མོ་ན་བཞུགས་པའི་རྒྱལ་ཆེན་རྣམ་མང་ཐོས་སྲས་གནས་གཞི་རྟ་བདག་མཁྱེན་རྗེ་དགོས་འདོད་ནོར་གྱིས་ཁྱབ་པའི་ཨ་ཡ་འཛོམས་པ་ལྷ། ནོར་གྱི་བདག་མོ་ལྷ་མོ་ནོར་རྒྱུན་མ་ལ་སོགས་པ་གི་རྟ་མཆོག་ཐང་ཆེན་འབྲུག་སྒྲོག་འདི་ལ་གཡང་གི་དངོས་གྲུབ་སྩལ་དུ་གསོལ། མ་ཆགས་ཐོགས་མེད་འཁོར་ལོ་རིན་ཆེན་གྱི་བརྩེ་དུང་མ་ཉམས། ཐེག་ཆེན་རྟོགས་ལྡན་གླང་པོ་རིན་ཆེན་གྱི་སྟོབས་ཤུགས་མ་ཉམས། སྟོང་ཆེན་ཤུགས་ལྡན་རྟ་མཆོག་རིན་ཆེན་གྱི་འགྲོས་རྩལ་མ་ཞན། ཀུན་ལ་དབང་ཞུ་བློན་པོ་རིན་ཆེན་གྱི་ཤེས་རབ་མ་ཉམས། ལོ་ཏོག་དཔུང་འཇོམས་དམག་དཔོན་རིན་ཆེན་གྱི་དཔའ་རྩལ་མ་ཞུམ། ཐམས་ཅད་ཀུན་འཛོམས་བཙུན་མོ་རིན་ཆེན་གྱི་མཛེས་ཉམས་མ་ཤོར། བསམ་འཕེལ་དོན་གྲུབ་ནོར་བུ་རིན་ཆེན་གྱི་དགོས་འདོད་མ་ཡལ། དབང་ཕུང་རིན་ཆེན་གདུགས་དཀར་གྱི་ཡོལ་བ་མ་ཐུང་། ཤེས་རབ་གསེར་གྱི་ཉ་མོ་ཡི་གཤོག་རྩལ་མ་ཞན། བསོད་ནམས་དངོས་གྲུབ་བུམ་པ་ཡི་ལྟོ་བ་མ་ཆུང་། མཁར་གྱི་པདྨའི་སྡོང་པོ་ཡི་འདབ་མ་མ་འཐོར། གསུང་སྙན་དུང་དཀར་དབྱིངས་ཕྱུག་གི་སྒྲ་སྐད་མ་འགག་བརྩེ་དུང་དཔའ་བོའི་རི་མོ་ཡི་མདུད་པ་མ་གྲོལ། ལུང་རྟོགས་གསེར་གྱི་རྒྱལ་མཚན་ཡི་གཟི་བརྗིད་མ་ཉམས། དགེ་མཚན་འཁོར་ལོ་རྩིབས་སྟོང་གི་མིག་རྒྱུད་མ་སྐྱེས། མདོར་ན་ལེགས་པ་བརྒྱད་དང་འཁྲི་ཞིང་ངན་པ་དགུ་དང་བྲལ་དགོས། རྟ་འདི་ལ་གཡང་གི་དངོས་གྲུབ་འབྱུང་དུ་གསོལ། རྟ་འདི་ཡི་ཚེ་རིང་བར་ཤོག་ཅིག་ལུས་བདེ་བར་ཤོག་ཅིག་འཛམ་གླིང་གེ་སར་རྒྱལ་པོའི་མདོ་རྒྱུད་ སྐྱབས་མགོན་འཕགས་པོ་ཡི་བཀྲ་ཤིས་ཤོག་ཨ་ཁུ་ཁྲོ་ཐུང་རྒྱལ་པོའི་འདོ་བ་འཕར་བ་རྔ་ནག་གི་བཀྲ་ཤིས་ཤོག་གདོང་སེང་སྟག་མི་ཤོང་དཀར་པོ་ཡི་འདོ་བ་སྟོང་རི་དར་དཀར་གྱི་བཀྲ་ཤིས་ཤོག་འདན་མ་གཡུ་རྒྱལ་ཐོག་རྒོད་ཀྱི་འདོ་བ་དངོས་གྲུབ་ལྡན་པ་གི་བཀྲ་ཤིས་ཤོག་གདོང་བཙན་སྣང་ངོ་ཨ་པར་གྱི་འདོ་བ་གཡུ་རྒྱལ་སྟེང་ངན་གྱི་བཀྲ་ཤིས་ཤོག་བཀྲ་ཤིས་ཀྱི་ནམ་མཁའ་གང་བར་གྱིས་ཀྱིས། ཨོ་ཡ་བཀྲ་ཤིས་བདེ་ལེགས། ཤིང་སྟག་དམར་རོ་བཀྲ་རྒྱས་ཏེ། ལས་ཆེན་མཚོན་གྱི་ང་ལ་གཏོང་ཡ། སྟོང་པ་ན་རྒྱ་ཡི་ཡོང་ཕ་ད། ཨ་དཀར་ཨ་མོ་མདོ་གསུམ་ཡ། འགྲོ་ཡི་བྱམས་པའི་ཆུ་མིག་གསུམ། རི་སྐྱེས་དཀར་པ་ལི་སྐུ་གསུང་ཡམ་ཡ། དགོས་དེ་ཟེར་བའི་ཅི་ནི་ཡམ། ངེས་ངེས་འཁོར་དུས་མ་ཟུར་དགོས་ཡ། དེ་ནས་ད་ཐོག་ཡ་མཛའ་བརྩེ་ལྡན་པའི་སྤུན་ཟླ་ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། གུས་པ་ནི་ཁྱེད་རྣམ་པའི་གྲོགས་པོ་ཆུང་ཆུང་མི་འབྲུག་ལྗང་བུ་ཡང་ན་མདོ་ཁམས་མི་ཤོང་དཀར་པོ་ཞིག་ད་འུ་ཚོ་ང་ཞོ་ས་གི་ས་ཆ་འདི་ག་རེད་ཟེར་ན་དེ་ཅུག་ལ་ཡི་ཁ་ལས་རེད། སྤུན་ཟླ་ཚོ་མུ་མཐུད་ནས་ང་ས་ནག་པོ་ལ་འདམ་གྱི་སྤྲིན་དཀར་པོ་ལ་ཐོད་ཚུགས་ནས་ཆབ་མདོ་ལྷ་ཐོག་རི་གི་འགྲོ་ཞིང་། ད་ཆབ་མདོ་ལྷ་ཐོག་འགྲོ་དགོས་རིགས་ཀྱི་རྒྱུ་མཚན་ནི་ག་དེ་ཅི་འདྲ་ཞིག་རེད་ཟེར་ན། དེ་རི་རྒྱ་དང་མི་འདྲ་ག་ག་སྟོང་དང་མི་འདྲ་རོག་རོག་མགོ་ར་ར་བ་དེ་རྒྱ་ཆ་ན་ཤ་ཕོ་ཆེན་མགོ་དེ་ར་ར། ལུས་ཤང་ཤང་བ་དེ་རྒྱ་ཆ་ན་ཅོང་ཀ་མི་རི་པོ་དེ་ཤང་ཤང་། དེ་རི་ར་ཐུ་ཐུ་བ་དེ་རྒྱ་ཆ་ན་མདོང་ཁྲེ་ལི་ར་ཅོ་ཐུ་ཐུར་ཟེར་ལེན་འདྲ། ད་མཐོ་ན་མ་ན་ཨ་ང་ན་ཡག་ན་བཙོག་ན་རྒྱ་ཚིག་གི་བུ། དེ་མི་རིགས་བཟང་པོ་ལྷ་གི་བུ། རྟ་རིགས་བཟང་པོ་ཅོང་གི་རྒྱུད། འོ་ཡ་སྤོ་ཏོ་ཆུང་ན་རི་རྒྱལ་ལོ་ནས་ཁྱེར་སོང་ནས། རྡོ་པའི་ཆུང་ན་བྲག་འགག་ལོ་ནས་ཁྱེར་སོང་ནས། མང་ན་ཉུང་ན་གསེར་གྱི་ཐིགས་པ། ཆེ་ན་ཆུང་ན་ལྕགས་ཀྱི་རིལ་བུ་ཟེར་བའི་གི་དཔེ་བཞིན་དུ། དེ་རིང་འོ་ཡ་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཡ་ཆེན་གྱི་ཕ་གཞིས། དེ་ནས་ལྷ་ཐོག་བ་སྒོར་ཆུང་རུ་ཚང་དང་། དེ་ནས་མདོ་ཁམས་ཚ་བ་སྒང་ནས། དེ་རྒན་ན་བང་ཆེན་ཚང་གཉིས་ཀྱི་བཀྲ་ཤིས་པའི་གཉེན་སྟོན་རེད་དེ་ཉོ། ད་དོ་རོགས་ལ་གུས་པ་གི་བཀྲ་ཤིས་རྟེན་འབྲེལ་ཁ་གཡང་གི་འབོད་དགོས་འདུག་དྲན་དགོས་ཞིག་ཤ་ཉེ་དགའ་དགའ་དྲ། དེ་རིང་ང་འདྲ་པོ་ཅིག་བྱས་ན་ཤེས་ན་ལྟ་རྒྱ་མཐོང་རྒྱ་ཆེན་པོ། འོ་ཡ་ཤེས་ཡོན་ཏན་གྱི་ཆུ་སོང་དུ་མི་དེ་འདྲ་ཅི་མ་རེད་དེ། བློ་བསམ་པ་དཀར་པོ་གི་དེ་རིང་འོ་ག་ས་ག་ལས་འདྲེ་རྟེན་འབྲེལ་ཁ་གཡང་འབོད་མེད། དེ་རིང་འགྲོ་གོ་ཤེས་ནས་རེད་དེ། དེ་ནས་མདོ་དབུས་ཁམས་གསུམ་གི་སྤུན་ཟླ་ནང་པ་མ་ཚད་ཁྱེད་འདི་འོ་ཡ་འགྲོ་ས་གི་ཁམས་ལྷ་ཐོག་ཡུལ་གི་ལྷ་ཐོག་གི་ཡུལ་མི་སྤུན་ཟླ་ཚང་མ་གི་དེ་རིང་ང་ལ་རྒྱབ་སྐྱོར་ཐུགས་ཁུར་གྱི་གནང་རོགས་ཀྱི་སྐུ་ཚེ་རིང་གི་རྣམ་པ། མཇུག་མཐར་ཁྱེད་རྣམ་པ་ལས་ལམ་དུ་འགྲོ་བ་དང་བློ་ཆོས་སུ་འགྲོ་བ། ཆོས་སངས་རྒྱས་ཀྱི་བསྟན་པ་དར་ཞིང་དགེ་འདུན་གྱི་དབུ་འཕང་མཐོ་བ། སེམས་ཅན་ལ་བདེ་སྐྱིད་འབྱུང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། མཁར་ཆེན་ནང་ཤེས་ནས་གླིང་དཀར་བའི་དགྲ་ལ་འཁོར་སྲིད་པ་ཡ། པ་ལན་མེད་པ་ལ་ཡ་མི་ཤོང་ཟེར། གླིང་བར་དུ་སུམ་ཅུའི་གྲྭ་ར་བཟང་ཡ། གནམ་འཁོར་ལོ་རྩེ་བརྒྱད་གདུགས་དང་ཕུར་པའི་མར་ཞབས་ཟེར། ས་པདྨ་རྡོ་རྗེའི་ཁྲི་དང་བརྩིགས་པའི་ཡང་སྟེང་། བ་བཀྲ་ཤིས་རྟགས་བརྒྱད་ལོགས་སུ་འཆར་བའི་གི་ས་ཆ། དེ་གངས་དཀར་ལྷུན་པོ་མུ་ཁྱུད་ཀྱི་ཕྲེང་བ་ཚར་དུ་དངར་བའི་གི་ཡུལ་ལྗོངས། མཁར་འབོ་ཆུ་བོ་རྣམ་བཞི་གི་འབྱུང་ཁུངས། དབུས་ཀྱི་གངས་དཀར་ཏི་སེ་གི་གཟི་བརྗིད་འབར་ས། རི་བོ་ཇོ་མོ་གླང་མ་གི་དེ་དབུ་རྩེ་མཐོ་ས། དེ་ངོ་མཚར་གྱི་བཀོད་པ་འབུམ་གྱིས་ཕྱུག་པའི་སུམ་རྩེན་ལྷ་ཡུལ་གཉིས་པ། ཁ་བ་གངས་ཅན་ལྗོངས་འདི་ལས། དེ་རིང་སྟོད་ལ་མངའ་རིས་སྐོར་གསུམ་ཟེར། བར་ལ་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཟེར་ནས་དེ་ཡོངས་སུ་གྲགས་པ་ནང་ཡིན། དེ་སྒང་དྲུག་གི་བཤད་སྒྲོས་བྱུང་ཞིང་མཐའ་ཡི་སོ་ཁ་སྲུང་བའི་ལས་ལ་བསྐོས་པའི་དེ་ཁམས་ལྷ་ཐོག་རྒྱལ་པོ་གི་མངའ་ཁོངས། དེ་ནས་རྒྱལ་བ་མདོ་ཁམས་པ་ཞིང་མཚན་གྱི་ཅོད་པན་སྲིད་པ་གསུམ་ན་མངོན་པར་མཐོ་བའི་དེ་ཤེས་རབ་རིན་ཆེན་གྱི་གདན་ས་ཆེན་མོ། འོག་མིན་གཉིས་པ་དཔལ་ཕུན་ཚོགས་ཆོས་འཁོར་གླིང་གི་ལྷ་སྡེ་དཀར་པོ། དེ་དུས་གསུམ་སངས་རྒྱས་ཀུན་གྱི་སྤྱི་གཟུགས་དཔལ་རྒྱལ་བའི་དབང་པོ་ཀརྨ་པ། ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཡུལ་ཆེན་གྱི་ཕ་གཞིས། དེ་ནས་དམ་པ་ལྷ་ཆོས་གཉིས་ལས་ཕུག་བརྟེན་མེད། དཀོན་མཆོག་གཉིས་ལས་སྐྱབས་བརྟེན་མེད། བསྟན་ཆོས་གསུམ་ལས་ཡུལ་གྲུབ་མེད། དེ་ཕ་གི་གདན་ཟས་ས་བུ་གི་གདན་འདུག་བྱེད། བདེན་པ་དྲང་པོ་གི་གཏམ་གྱིས་ཤ་མོ་ལེན་པ་གི་དཔུང་ཕུག་མེད། དེ་ཕ་ཚེ་བུ་ཡི་རིང་ལས་དེ་དཀར་ཕྱོགས་ཀྱི་བསྟན་པ་བྱུང་མེད། དེ་ནས་ལྷ་ཐོག་བ་སྒོར་ཆུང་རུ་ཚང་གི་ང་ཚོ་གི་ལོ་ངོ་700་གི་རིང་ལས་དེ་བླ་རྒྱུད་དེ་གདུང་རྒྱུད་ཀྱི་ལོ་རྒྱུས་ཡུན་རིང་ལྡན་ས། ད་ལྟ་བར་དུ་ལས་དེ་རིང་བླ་རྒྱུད་གདུང་རྒྱུད་དེ་ནི་མ་ཆད་པ་སྐུ་འཚོ་བཞིན་བཞུགས་བསྡད་ས། དེ་རིང་མདོ་ཁམས་ཚ་བ་སྒང་ལས་དེ་རྒན་ན་བང་ཆེན་ཚང་ཟེར་ནས་ཁོ་རང་དེ་ག་གྲོགས་ཡ་ལས་འབྲུག་གྲོགས་གྲོགས་ག་ཕོ་ཡ་ལས་ཐུག་ཕོ་ཕོ། དེ་མི་རྒྱུད་བཟང་པོ་དང་ལྷ་གི་བུ་སྟ་རི་བཟང་པོ་ཅང་གི་རྒྱུད་བཞིན་ཚུར་རྒན་ན་དགོན་དུ། དེ་ནས་དེ་མ་ཚད་ཡང་དགོན། འོ་ཡ་མདོ་སྔགས་བཤད་སྒྲུབ་བཀྲ་ཤིས་རྒྱལ་མཚན་གླིང་ལ་སོགས་པ། ཆོས་གཞིས་དུ་མ་བཙུགས་མཁན་གྱི་དེ་ནས་བསྟན་པའི་གི་བདག་པོ་ཟེར་ན་ཆོག་འདུག་མཉམ་མེད་ཤཱཀྱའི་སྲས་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་ལུགས་དྲི་མ་མེད་པ་ལས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་དེ་རྒན་ན་བང་ཆེན་ཚང་གི་གདུང་རབས་16་པའི་གི་སྲས་མོ་འདི་དེ་དེ་ད་རེས་ཨ་རོགས་ལས་སྔོན་ཡབ་མེས་གོང་མ་གི་ཞབས་དཀར་ཟེར་ན་ཁྱེད་དང་། དེ་རེས་སྒོས་ཕ་ས་བཟང་པོ་གི་ཡུལ་སྲོལ་ཟེར་ན་ཁྱེད་དང་། བག་མ་བསུ་ས་ལས་དེ་རེས་མང་ཐབས་ཡོད་ཉུང་ཚུལ་དུ་རྟ་འདོ་ལའི་སྲོག་མདའ་ཆག་འོང་ཟེར་བའི་གི་དཔེ་བཞིན་དུ། མདོར་བསྡུས་ཙམ་ཅིག་ཞུས་ན་དེ་ཕ་ཆེ་རྒྱུད་ལས་སྟག་མིག་གི་རི་མོ་ཟེར། མ་འཛོམས་རྒྱུད་ལས་གཟི་མིག་གི་ཐིག་ལེ་ཟེར། དེ་བུ་བར་རྒྱུད་ལས་རལ་གྲི་གི་སོ་ཁ། ཆེ་རྒྱུད་དམ་པའི་ལྷ་ཆོས་མཁས་རྒྱུད་ཡི་གེར་བཀོད་དེ། མཛེས་རྒྱུད་མ་གཞིའི་སྒྲུང་གཏམ་ཟེར། ཕ་མྱེས་ཁ་རྒན་ཅན་གྱི་ལོ་རྒྱུས་དེ་བཤད་ན་རྫོགས་པ་མི་སྲིད་འདི་ལས། བཤད་པའི་མིག་གིས་མ་འཁྱུད་ནས་བཤད་རྒྱུའི་རྒྱུ་ལས་ཟད་པ་མི་སྲིད་ཟེར་བའི་དཔེ་བཞིན་དུ་དེ་འདྲ་ལས་མང་པོ་ཅིག་བཤད་རྒྱུ་ཞོར་རེད་དེ། ད་དེ་རིང་གུས་པ་གི་མདོར་བསྡུས་ཙམ་ཅིག་བྱས་ན། ཧོང་ཕྱོགས་ཀྱི་སངས་རྒྱས་རྣམས་ཀྱི་བྱིན་རླབས་དང་། བྱང་སེམས་ཉན་རང་འཕགས་པའི་བདེན་སྟོབས་དང་། བླ་མ་ཡི་དམ་མཁའ་འགྲོའི་ཐུགས་རྗེ་ཡིས། སྲིད་ཞིའི་ཚེ་དཔལ་བསོད་ནམས་ལོངས་སྤྱོད་དང་། རིགས་ཀྱི་དལ་འབྱོར་ཕུན་ཚོགས་ཚེ་དང་ཆོས། འདིར་ཁུག་འདི་དུས་རིགས་དང་སྦྱར་བ་དེར། སྙན་གྲགས་གཡུ་འབྲུག་སྔོན་མོ་དེ་དགུང་དུ་ལྡིར། དབང་པོ་གངས་སེང་དཀར་མོའི་རལ་པ་སྲིད། དཔལ་སྙིང་རྒྱ་སྟག་ངར་མ་ནགས་ནས་ངར། མཛེས་བཟང་ཁྱུང་ཆེན་སློབ་ཀྱི་ས་སྐྱེན་སྐོར། ཕྱོགས་ལས་རྣམ་པར་རྒྱལ་བའི་བཀྲ་ཤིས་ཤོག་ད་ནམ་མཁའ་མཐིང་གི་གུར་ཁང་ནས། འཇའ་འོད་འཁྱིལ་བའི་གཞལ་ཡས་ནས། མི་ལུས་ཁྱུང་གི་མགོ་བོ་ཅན། ཕྱག་གཡས་ཉི་ཟེར་ཞགས་པ་ཐོགས། གཡོན་པས་མདུང་དང་ལྷོ་ཆུང་འཚེར། ད་ཕུ་བོ་དུང་ཕྱུར་དཀར་པོ་མཁྱེན། དེ་རིང་གཉེན་སྟོན་འདི་ལ་བྱོན། གཡང་གི་དངོས་གྲུབ་སྩལ་དུ་གསོལ། བར་སྣང་སྟོང་པའི་གཞལ་ཡས་ནས། འཇའ་སྤྲིན་འཚུབ་པའི་གུར་ཁང་ནས། མི་ལུས་སྟག་གི་མགོ་བོར་བརྒྱན། ཕྱག་གཡས་མཉམ་གཞག་འཕྲུལ་ཆེན་བསྣམས། གཡོན་པས་མདུང་དང་ལྷོ་སྤྲིན་འཚུར། མི་ལུས་སྟག་གི་མགོ་བོར་བརྒྱན། ལྷ་དམག་བྱེ་བ་འབུམ་གྱིས་བསྐོར། དགྲ་བླའི་གཉན་སྟག་དམར་པོ་མཁྱེན། དེ་རིང་གཉེན་སྟོན་འདི་རུ་བྱོན། གཡང་གི་དངོས་གྲུབ་སྩལ་དུ་གསོལ། ཟངས་མདོག་དཔལ་གྱི་རི་བོ་ནས། པདྨ་འོད་ཀྱི་ཕོ་བྲང་ནས། སྤྲུལ་སྐུ་པདྨ་འབྱུང་གནས་ཀྱིས། རལ་པའི་ཐོར་ཅོག་སྐུ་སྦྱོར་གྱིས། ཕྱག་གཡས་རྡོ་རྗེ་ཐུགས་ཀར་འཛིན། གཡོན་པས་མཉམ་གཞག་ཀ་པཱ་ལ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། རིག་འཛིན་མཁའ་འགྲོའི་འཁོར་གྱིས་བསྐོར། དེ་རིང་གཉེན་སྟོན་འདི་རུ་བྱོན། གཡང་གི་དངོས་གྲུབ་སྩལ་དུ་གསོལ། གཡང་ཉི་མ་བཞིན་དུ་ཤར་བར་ཤོག། ཟླ་བ་བཞིན་དུ་ཚེས་པར་ཤོག། སྐར་ཚོགས་བཞིན་དུ་བཀྲ་བར་ཤོག། གཡང་ཆེན་འདི་རུ་སྤུངས་པར་ཤོག། ད་གཡང་ཕྱི་ལ་མ་འགྲོ་ནང་ལ་ཤོག་ཅིག། རྙིང་མའི་མཁན་སློབ་ཆོས་གསུམ་གྱི་བཀྲ་ཤིས་ཤོག། ས་གཞི་གོང་མ་རྣམ་ལྔ་གྱི་བཀྲ་ཤིས་ཤོག། བཀའ་བརྒྱུད་པའི་མ་མི་དག་གསུམ་གྱི་བཀྲ་ཤིས་ཤོག། དགེ་ལུགས་པའི་རྗེ་ཡབ་སྲས་གསུམ་གྱི་བཀྲ་ཤིས་ཤོག། བཀྲ་ཤིས་ཀྱི་ནམ་མཁར་གང་ཞིག་བཀྲ་ཤིས་ཀྱི་ས་གཞི་ཆར་པ། དེ་མ་ཚད་ད་དེ་རིང་ངའི་ལག་ལ་བཟུང་བའི་དྲི་མེད་ལྷ་དར་དཀར་པོ་འདི་ཡི་བཤད་པ་ལོ་རྒྱུས་སུ་ཙམ་གྱིས་བྱས་ན། ད་བོད་རང་ཡུལ་ཡུལ་ལས་མ་དར་ཟེར། བོད་རང་ཡུལ་ཡུལ་ལས་ཅི་ཟེར་ད། བཟོ་བོ་བི་ཤྭ་ཀརྨ་གིས་བཟོས་ན་ལག་པས་མ་ཐོན་ཟེར། བྱིས་པ་བསམ་གཏན་ཆུང་ནས་ཀྱིས་སྐྱེས་ན་རིག་པས་མ་འགྲིམ་ཟེར། ད་དར་འདི་མ་དྲོས་ཀླུ་ལས་དར། ཀླུ་རྒྱལ་འཇོག་པོ་དགའ་བོ་གི་གཉའ་སྤུན་གསུམ་ཁོག་ལས་དར་སོང་དང་། མ་བུ་ཀླུ་ཡི་གཏེར་ཟོག་རེད། གཉའ་ཁྲ་བ་ཁ་ཅིག་ཁུ་དར་རེད། ད་རྒྱ་ཆུ་དགུ་འདུས་པའི་བསང་གསོལ་ལས། གཡང་དགུ་འདུས་པའི་གྲུ་ཁ་ལས། སྨན་བུ་མོ་གསུམ་གི་གཉའ་བསང་གསོལ། རྒྱ་བཟའ་ཨ་ཁུའི་མཚོ་དང་གཅིག། ཁ་མཚར་ཀླུ་མོ་མཚོ་དང་གཉིས། འཕྲང་ཤོག་དར་ལུག་སྦྲང་དང་གསོལ། གཉའ་གསེར་ཉ་ཨ་ཁུའི་མཚོ་གིས་གསོས། གཉའ་གསེར་ཉའི་ཁོག་ནས་གསེར་དར་བྱུང་། གཉའ་དུང་ཉ་དར་ལུག་སྦྲང་གིས་གསོས། གཉའ་དུང་ཉའི་ཁོག་ནས་དུང་དར་བྱུང་། གཉའ་དངུལ་ཉ་ཀླུ་མོ་མཚོ་གིས་གསོས། གཉའ་དངུལ་ཉའི་ཁོག་ནས་དངུལ་དར་བྱུང་། ད་ཁ་དོག་མི་གཅིག་ལྔ་ཙམ་ཞིག། ད་དཀར་པོ་ཡུལ་གྱི་ཡུལ་དགུ་སྟེ། ཤར་རྡོ་རྗེ་སེམས་དཔའ་མཇལ་དར་བྱིན། སེར་པོ་ཡུལ་གྱི་ཡུལ་དགུ་སྟེ། ལྷོ་རིན་ཆེན་འབྱུང་གནས་མཇལ་དར་བྱིན། ད་དམར་པོ་ཡུལ་གྱི་ཡུལ་དགུ་སྟེ། ནུབ་སྣང་བ་མཐའ་ཡས་མཇལ་དར་བྱིན། ད་ལྗང་གུ་ཡུལ་གྱི་ཡུལ་དགུ་སྟེ། བྱང་དོན་ཡོད་གྲུབ་པ་མཇལ་དར་བྱིན། ད་མཐིང་ག་ཡུལ་གྱི་ཡུལ་དགུ་སྟེ། དབུས་རྣམ་པར་སྣང་མཛད་མཇལ་དར་བྱིན། ད་ནང་ཡར་ལངས་དར་གྱི་འབྱུང་གནས་ཏེ། ཉིན་མོ་བདེ་ལེགས་ལྷ་ནས་བྱུང་། ཚ་ལོ་ཉི་ཟེར་ལག་ལས་ལངས། ད་འཕྲིན་ལས་འཇིགས་ན་གྲུ་གང་མྱོང་། མ་གྲུ་པ་རྒྱལ་མོ་གི་སྨོན་ལམ་ཞུ། ད་འཛོམས་ལས་འཇིགས་ན་མདང་གང་མྱོང་། འཛོམས་པ་ལྷ་གི་སྨོན་ལམ་ཞུ། སྨོན་ལམ་ཇི་ལྟར་ད་ལས་འགྲོ། ད་ལྟ་ཉིན་མོ་བདེ་ལེགས་བྲིས། རྗེ་སངས་རྒྱས་སྟོང་གི་གནང་ནས་བྱུང་། ད་གི་བཀྲ་ཤིས་རྟགས་བརྒྱད་ཚང་། སངས་རྒྱས་རོ་ལྡན་གྱི་སྨོན་ལམ་དང་། སྨོན་ལམ་ཇི་ལྟར་ད་ལས་འགྲུབ། ད་འདི་ལ་དོན་མ་འདུས་མ་ཚང་ཅི་བྱུང་མེད། སྟེང་ལྷ་ཆེན་ཚངས་པ་དཀར་པོ་གི་བཟོ་བཀོད་ཚང་། བར་གཉན་ཆེན་སྐུ་ལ་གན་རྫོགས་ཀྱི་གཞི་ལྟར་ཚང་། འོག་ཀླུ་རྒྱལ་གཙུག་ན་རིན་ཆེན་གྱི་རྟེན་འབྲེལ་ཚང་། དེ་འོག་འདྲ་ལས་ཀྱི་ད་འདི། ད་ངའི་ཕ་ཡུལ་རྒྱ་གར་ཡུལ་དུ་ཡོད། སྟོད་རྒྱ་གར་རྒྱལ་པོ་གི་ཆོས་དབྱིངས་ཤོག། མ་ཡུལ་རྒྱ་ནག་ཡུལ་དུ་ཡོད། རྒྱ་ནག་རྒྱལ་པོ་གི་འཕྲིན་དབྱིངས་ཤོག། ཕ་ཡུལ་སྟག་གཟིག་ཡུལ་དུ་ཡོད། སྟག་གཟིག་རྒྱལ་པོ་གི་ནང་དབྱིངས་ཤོག། ད་ཚུར་ཡུལ་ཡུལ་གི་བོད་ལས་ཡུལ་དགོངས་པ་བོད་ཀྱི་འགྲོ་དབྱིངས་ཤོག། ད་ངའི་ཡར་སྟག་དེ་ཨ་སྔོན་གནམ་ལས་སྟག། གནམ་ཨ་སྔོན་ལས་ད་སྟག་མི་དར་ཏེ། གནམ་ཨ་སྔོན་འདྲ་ལས་ཀྱི་ཁ་རྒྱ་ཆེ་ལས། མཚན་ཉི་ཟླ་འདྲ་ལས་ཕ་མ་འཛོམས་ལས། ཟུར་སྐར་ཚོགས་འདྲ་ལས་ཀྱི་བུ་སྲིང་རྗེས་ལས། དར་མ་སྟག་གཙང་རྗེས་ཆུ་ལས་སྟག། ཆ་ཆུ་བོ་ལས་ད་སྟག་མི་དར་ཏེ། ད་ཆ་ཆུ་བོ་འདྲ་ལས་ཀྱི་མི་ཉག་རིང་ལས། ཉ་སེ་མི་འདྲ་ལས་ཀྱི་ཕ་མ་འཛོམས་ལས། ལུས་ཤོག་དྲུག་འདྲ་ལས་ཀྱི་བུ་སྲིང་རྗེས་ལས། ད་དར་ཕ་སྟག་དེ་སྐལ་བཟང་བྲག་ལས་སྟག། བྲག་སྐལ་བཟང་ལས་ད་སྟག་མི་དར་ཏེ། བྲག་སྐལ་བཟང་འདྲ་ལས་ཀྱི་མི་སུག་ས་ལས། རྒོད་འགོང་ལ་འདྲ་ལས་ཀྱི་ཕ་མ་འཛོམས་ལས། ཤིང་ཤུ་ཆུང་འདྲ་ལས་ཀྱི་བུ་སྲིང་རྗེས་ལས། ཡ་ཙུ་གསེར་གྱི་ཀ་བ་ཙུ། ཕ་བྲན་དངུལ་གྱི་གདུང་མ་དྲན། ད་པད་ནས་དཀར་པོ་གི་གྲོ་ཚབ་བརྒྱད། ནག་པོ་ས་གི་ས་ནེམ་གྱི། གོར་མོ་རྡོ་ཡི་གེ་རྡོ་བྲིས། གཙང་རྗེས་ཆུ་གི་ལྕགས་ལྕགས་བྱས་ལས་ཀྱི་མཁའ་འདི་ལ། ད་རྐང་མགོ་གཡག་གི་འདི་གསུམ་བརྒྱད། འདི་གསུམ་ག་ལ་ཆུང་སུ་བོར། ཆུང་ཤུ་དྲུག་ཅན་གྱི་ནམ་མཁའ་གང་ལས། ད་ཀ་ཀའི་ཕ་གི་འདི་གསུམ་བརྒྱད། འདི་གསུམ་ག་ལ་སེང་གསུམ་བརྒྱད། སེང་ཡོད་རབས་ཅན་གྱི་བར་སྣང་ཆེ་ལས། ཏག་ཏག་རྟེན་འབྲེལ་ལས་དང་སྨོན་ལམ། ད་ས་མཁའ་ལ་ཡ་སོ། འབོ་ལོ་ལ་ཡ་བཞུགས། ད་ཁྱིམ་ལ་ཡིད་བཞིན་ནོར་བུ་དང་། ཟས་ལ་མ་གཅིག་དཔེ་ལ། གཡང་གི་འཛོམས་ལ་མྱི་སྐྱིད། དཀར་དང་མ་བཟའ་སྟག་ཚང་ལ་སོགས་པ། ཁྱེད་རྣམས་ཀྱི་བཀྲ་ཤིས་དང་བདེ་ལེགས་འབྱུང་ཅིག། ད་སྔ་ན་པའི་མི་ལ་བཀྲ་ཤིས། རྒྱུ་ཕ་མའི་མི་ལ་ཁ་དྲོ། སྐྱེས་པའི་མི་དེ་ཚེ་རིང་། གསོག་པའི་རྒྱུ་ལ་གཡང་ཆགས། ཏག་ཏག་རྟེན་འབྲེལ་ལས་དང་སྨོན་ལམ། བཀྲ་ཤིས་པའི་གཉེན་སྟོན་འདི་ལ། བཀྲ་ཤིས་དང་བདེ་ལེགས་སྩལ་དུ་གསོལ། Nice.